བཀྲ་ཤིས་བདེ་ལེགས། ངའི་མིང་ལ་ཨེམ་ཆི་ཀུན་དགའ་དབང་འདུས་ཡིན། ཨ་ནི་ངའི་མིང་གཞན་པ་ཅིག་ལ་ཡ་དེ་འདྲ་སྨན་པ་ཁ་བ་དཀར་པོ་ཟེར་ནས་ལབ་བསྡད་ཀྱི་ཡོད་རེད། རྣམ་པ་ཚོ་དྲི་བའི་ནང་དེ་ལ་ཐོག་མར་དེ་ལ་ཡ་དེ་འདྲ་སྨན་པ་ཁ་བ་དཀར་པོ་ཟེར་ཡ་མིང་དེ་ད་ག་འདྲས་ཐོགས་པ་རེད་ཟེར་ནས་དྲི་བ་ཞིག་འདུག་བ། དེའི་སྐོར་ལ་ཡ་དེ་རེད། ང་རང་སྐྱེས་ས་དེ་བོད་གངས་ཅན་ལྗོངས་ལ་ཡ་རེད། ཨ་ནི་བོད་གངས་ཅན་ལྗོངས་ལ་ཡིན་དུས་ཙམ་པ་ཨ་ནི་སོ་སོའི་ལྟེ་ཁྲག་འཕོས་ས་དེ་བོད་ཁ་བ་གངས་ཅན་ལྗོངས་ཡིན་དུས་དེའི་ཁ་བ་ཟེར་ཡ་གཅིག་བྱས། གཉིས་པ་དེ་དེ་ཙམ་མ་ཟད་ང་རང་ཆུང་དུས་ནས་བྱས་ནས་ད་ཅིག་སོ་སོ་སློབ་སྦྱོང་བྱས་བྱས་མ་འོངས་པ་ལ་ཡ་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་གངས་ཅན་པ་ཚོ་ལ་ཡ་ད་ཅིག་ཕན་ཐོགས་པའི་མི་ཅིག་བྱེད་དགོས་བསམ་པའི་བསམ་བློ་དེ་ང་རང་སེམས་གཏིང་ནས་ཤུགས་ཆེན་པོ་ཞེ་དྲག་ཡོད། ཆུང་དུས་ནས། འདི་བྱས་ནས་ང་ཚོ་སོ་སོའི་ཕ་ཡུལ་དྲན་ནས་ད་སློབ་སྦྱོང་བྱེད་ག་ཡོང་བའི་རྒྱུ་མཚན་ད་ག་རང་ཐུག་བསྡད་ཡོད་རེད། བྱས་ཙང་དེ་འདྲས་ཀྱི་བྱས་ནས་ད་གང་ལྟར་ཁ་བའི་ལྗོངས་ལ་ཡ་ཨ་ནི་སེམས་པ་དཀར་པོ་ཡོད་པ་དང་བོད་ཁ་བ་གངས་ཅན་གྱི་ཨ་ནི་ཅིག་བོད་རིགས་སྤུན་ཟླ་ཚོ་ལ་ཡ་ཨ་ནི་ལྷག་བསམ་དཀར་པོ་ཡོད་པ་འདི་མཚོན་བྱེད་དེ་ཨ་ནི་ངས་ཁ་བ་དཀར་པོ་ཟེར་ཡ་མིང་འདི་འདུག་བཞག་པ་རེད། ཨ་ནི་དེ་ག་འདི་སྨན་པ་ཟེར་ཡ་རྒྱག་ཡ་དེ་སོ་སོ་སྨན་པ་ཅིག་སོང་ཙང་། ཨ་ནི་སྨན་པ་ཟེར་ཡ་དེ་སྤྱིར་བཏང་ཕན་པའི་དོན་དག་རེད། སྨན་པ་ཟེར་ཡ་དེ་དོན་དག་ཏོག་ཏོག་དེ་ཕན་པ་རེད། ཨ་ནི་སྤྱིར་འཛམ་བུ་གླིང་གི་ཉམ་ཐག་པ་འགྲོ་བ་ནད་པ་ཚང་མ་ལ་ཕན་པ་བྱེད་དགོས་རེད། ལྷག་པར་དུ་ཨ་ནི་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་བོད་མི་ཚོ་ལ་ཡ་ཕན་ཐོགས་བྱེད་ཡ་བསམ་པ་དེ་སོ་སོ་སེམས་ལ་ཡོད་ཙང་སྨན་པ་ཁ་བ་དཀར་པོ་ཟེར་འདུག་ཟེར་རེད་མིང་། ད་རྣམ་པ་ཚོས་དེ་ནས་མར་འདི་ཞིག་བྲིས་བཞག་འདུག་ཁྱེད་རང་སློབ་སྦྱོང་དེ་ཚོ་ག་འདྲ་ག་འདྲ་བྱས་པ་རེད། ང་ཆུང་དུས་ནས་ད་ང་རང་ཚང་མ་གཅིག་མཚུངས་རེད། ང་ཕ་ཡུལ་བསྡད་པའི་ཁ་ཐུག་ལ་ཡ་གཞི་རིམ་གྱི་སློབ་གྲྭ་འགྲིམ་ཡ་ད་དེ་གའི་འགྲིམ་པ་རེད། ཨ་ནི་དེ་ནས་བར་ཅིག་ལ་ཡ་ངས་མཚན་ཉིད་རིག་པ་རེད་བ། དེ་འདྲ་ང་ཚོ་ནང་དོན་རིག་པ་དེ་ལ་ཡ་ཕལ་ཆེར་ལོ་བཞི་ལྔ་ཅིག་དེ་འདྲས་ཅིག་ད་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་བསྟན་འཛིན་ལགས་ཞུ་ཡ་ཅིག་རྒན་རྩ་ནས་འདུག་བྱས་ནས་མཚན་ཉིད་དཔེ་ཆ་དེ་འདྲས་ད་སྦྱངས་པ་རེད། ཨ་ནི་དེ་ནས་བར་སྐབས་ཅིག་ལ་ད་བོད་ལ་དཀའ་ངལ་མང་པོ་ཞིག་འཕྲད་དེ་བྱས། ཨ་ནི་དེ་འདྲ་ང་ཚོའི་སྨན་གཞུང་ལ་བོད་ལ་ངས་ད་རྩ་རྒྱུད་དང་བཤད་རྒྱུད་དེ་ཚོ་ཡང་ང་ཚོ་རྒན་ཚེ་རིང་ནོར་བུ་ལགས་ཟེར་མཁན་ཅིག་ཡོད་རེད། ཁོང་རྩ་ནས་འདུག་སྦྱངས་པ་རེད། ཨ་ནི་དེ་ནས་རྒྱ་གར་ལ་ཡོང་། རྒྱ་གར་ནས་གཞི་རིམ་སློབ་གྲྭ་ལ་ཡ་དེ་འདྲ་སུ་ཇཱ་ལ་ཡ་ཕྱིན་པ་རེད། ཨ་ནི་དེའི་རྗེས་ལ་ཨ་ནི་སྨན་རྩིས་ཁང་ལ་ཡིག་ཚད་བཏང་96ལོ་ལ་སྨན་རྩིས་ཁང་ནས་ཐོན་བྱས། ཨ་ནི་96ལོ་ནས་ཕྱིན་ད་དེ་འདྲ་བར་དུ་ཨ་ནི་རྒྱ་གར་བལ་ཡུལ་ད་ག་ནང་བཞིན་འབྲས་ལྗོངས་ཨ་ནི་ཡོ་རོབ་དེ་བར་ད་སྨན་རང་གི་ལས་ཀ་བྱས་བྱས་འདུག་བསྡད་ཡོད་རེད། དེ་འདྲ་ཡིན་ན་ད་ནིའུ་ཡོག་ལ་ཡ་སྨན་གྱི་ལས་ཀ་བྱས་ནས་འདུག་བསྡད་བསྡད་པ་རེད། ཨ་ནི་ནིའུ་ཡོག་སླེབས་པའི་རྗེས་ལ་ཡ་ད་སློབ་སྦྱོང་ཡང་ཅིག་ང་ཚོ་Manual Therapy ཟེར་ཡ་ཅིག་ཡོད་རེད་བ། ཨ་ནི་Pacific College of Medical Science ཟེར་ཡ་དེ་ལ་ཡང་ངས་དེ་འདྲ་Manual Therapy གི་ཐོག་ལ་ཡ་འདུག་སློབ་སྦྱོང་བྱས་པ་རེད། དེ་ནས་Graduate ཆགས་པ་རེད། བྱས་དུས་དེ་འདྲ་ཡང་ངས་ལས་ཀ་བྱས་བསྡད་པ་འདི་ད་Manual Therapy དང་འབྲེལ་བ་ཡོད་དེ། འོ་དེ་འདྲས་བྱས་ངས་ཁ་སོ་ར་ཅིག་སློབ་སྦྱོང་དང་ད་མི་ཚེ་གི་བརྒྱུད་ལམ་འདྲ་པོ་ཅིག་དེ་འདྲ་རེད། ཨོ་ཁེ། ཨ་ནི་ད་དེ་འདྲ་འདི་རེད། བོད་པའི་གི་གསོ་བ་རིག་པ་འདྲ་པོ་ཆ་བཞག་པ་ཡིན་ན། བོད་སྨན་འདི་ཆ་བཞག་པ་ཡིན་ན་བོད་རང་གི་ས་ཆ་ལ་ཡ་ཨ་ནི་ད་གནའ་སྔ་མོ་སྔ་མོ་རེད་བ། ང་ཚོ་ལོ་2000 3000གི་སྔོན་གྱི་ཨ་ནི་ཅིག་སྐབས་རེ་སྐབས་རེ་ང་ཚོ་ཁྲི་གཅིག་དེ་འདྲ་བཤད་ཀྱི་ཡོད་རེད། ཞང་ཞུང་གི་སྐོར་བཤད་དུས་དེ་དུས་བོད་རང་གི་ལུང་པ་ལ་ཡ་ས་གནས་ས་ཐོག་ད་ག་རང་ལ་ཡ་བོད་མི་རིགས་རང་གི་ད་ག་འདྲ་ཡ་ཁ་སོ་རེ་ཅིག་ཁ་སོ་ནད་བཅོས་ཀྱི་ཐོག་ལ་དེ་བྱས་བྱས་ལག་ལེན་བྱས་ནས་ཨ་ནི་གསར་དུ་བྱུང་བ་དེ་འདྲ་གི་གསོ་བ་རིག་པའི་གཞི་རྩ་དེ་འདི་རེད། ད་འདི་གཞི་རྩར་བཞག་ནས་ཨ་ནི་དུས་རབས་སོ་སོའི་ནང་ལ་ཡང་ཡར་རྒྱས་ག་ལེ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 ་ཡར་རྒྱས་བཏང་བྱས་ཨ་ནི་མཐའ་མ་དེ་ཨ་ནི་ཅིག་དུས་རབས་དགུ་པའི་ནང་སླེབས་ཡོང་དུས་གཡུ་ཐོག་ཡོན་ཏན་མགོན་པོ་ཟེར་ཡ་ཁོ་རང་གིས་ཨ་ནི་བོད་ཀྱི་གསོ་བ་རིག་པ་སྨན་གཞུང་ཆ་ཚང་ཆ་ལག་ཉིང་ལག་དང་བཅས་པ་ཆ་ཚང་ཅིག་འདུག་བྱས་ནས་བསྒྲིགས་ཡོང་དུས་ཨ་ནི་དེ་ནས་བྱས་ནས་བོད་ཀྱི་གསོ་བ་རིག་པ་དཔལ་ལྡན་རྒྱུད་བཞི་ཟེར་ཡ་དེ་བྱུང་བ་རེད། བྱས་ཙང་བོད་གསོ་བ་རིག་པའི་འབྱུང་ཁུངས་དེ་འདི་རེད། དེ་ནས་གཉིས་པ་དེ་བོད་ཀྱི་གསོ་བ་རིག་པ་ཟེར་ན་ག་འདྲ་ཞིག་རེད་ཟེར་ན་དེ་Natural Medicine ཟེར་གྱི་རེད་པ། ད་དེང་སང་ཡིན་ན་རང་བྱུང་གི་སྨན་རྫས་ཤིག་རེད། དེ་ལ་ཡང་ཅིག་རྫས་སྦྱོར་ལ་སོགས་པ་དེ་འདྲས་ཀྱི་བཟོས་བཞག་པ་གང་ཡང་མེད་བསྡད་པ་རེད། ད་བོད་ཀྱི་གསོ་བ་རིག་པའི་སྨན་གྱི་ད་ག་སོགས་རེད་ཅིག་ལྟ་གྲུབ་ཟེར་གྱི་རེད་པ། ཨིན་ཇི་ནང་ནས་concept ཞུ་གི་རེད་པ། དེ་ག་རེ་ཞུས་པ་ཡིན་ན་ང་ཚོའི་གི་འགྲོ་བའི་ལུས་འདི་འབྱུང་བ་བཞི་ལས་གྲུབ། གསོ་བྱའི་ནད་ཀྱང་འབྱུང་བ་བཞི་ལས་སྐྱེས། གཉེན་པོའི་སྨན་ཀྱང་འབྱུང་བཞིའི་ངོ་བོ་ཉིད། ལུས་ནད་གཉེན་པོ་བདག་ཉིད་གཅིག་པར་འདྲེས་ཟེར་དུས་ཙམ་པ་ང་ཚོའི་གི་གསོ་བ་རིག་པ་དེ་གི་མཐའ་མ་མཐའ་མ་གི་ལྟ་གྲུབ་རབ་ཏུ་ག་རེ་ཟེར་ན་ང་རང་ཚོ་འགྲོ་བའི་ལུས་འདི་འབྱུང་བ་བཞིའམ་ལྔ་ལས་གྲུབ་བསྡད་པ་རེད། Five elements ལབ་ཀྱི་འདུག་བ་ཨིན་ཇི་ནང་། དེ་ནས་གྲུབ་བསྡད་པ་ཡིན་དུས་ང་ཚོ་ལ་ན་ཚ་བྱུང་བ་དེ་five elements དེའི་ནང་ལ་imbalance ཟེར་བ་ཁོ་འབྱུང་བ་དེ་འཁྲུགས་བྱས་དོ་མི་སྙོམས་པ་ཆགས་བྱས་ཨ་ནི་ན་ཚ་བྱུང་བ་རེད། ད་དེ་སྨན་བཅོས་པར་བྱེད་པ་ལ་བཅོས་ཡག་གི་སྨན་རྫས་དེ་དག་ཐམས་ཅད་ཀྱང་འབྱུང་བ་བཞིའམ་ལྔ་ལས་སྐྱེས་བསྡད་པ་དེ་ཡིན་དུས་དེ་གི་ཁ་གསབ་བྱས་བྱས་rebalance ལབ་ཀྱི་འདུག་བ་ཨིན་ཇི་ནང་། དེ་བྱེད་ཡག་དེ་ད་ང་ཚོ་གསོ་བ་རིག་པའི་གི་concept ཟེར་གྱི་རེད། ད་དམིགས་ཡུལ་ངོ་མ་དེ་དེ་རེད། འབྱུང་བ་དོ་མི་དང་པ་དེ་འབྱུང་བ་ལྔ་ལས་གྲུབ་པ་བྱས། འབྱུང་བ་ལྔ་ལས་འཚར་བ་བྱས། འབྱུང་བ་ལྔ་ལས་སྐྱེ་སྟོབས་སྐྱེས་པ་བྱས། ང་ཚོའི་གཟུགས་པོ་དེ་གལ་སྲིད་ཨ་ནི་ང་ཚོ་དུས་དང་དུས་ཚོད་དང་རེད་བ། དུས་ཚོད་ཨ་ནི་གདོན་ཨ་ནི་ཟས་སྤྱོད་ལམ་དེ་འདྲས་ལོག་པ་བསྟེན་བྱས་འབྱུང་བ་དེ་དོ་མི་མཉམ་པ་ཆགས་སོང་ན་ང་ཚོའི་གཟུགས་པོ་ལ་ཡང་ན་ཚ་ཡོང་གི་རེད། དེ་ན་ཚ་བྱུང་བ་དེ་སླར་ཡང་ཚུར་གསོ་ཡག་ལ་ཨ་ནི་ཡང་འབྱུང་བ་ད་ག་རང་ཡོད་པའི་གི་ཟས་དང་སྤྱོད་ལམ་སྨན་དེ་འདྲས་བསྟེན་བྱས་ཨ་འབྱུང་བ་དེ་ཡང་བསྐྱར་ཚུར་དོ་སྙོམས་པ་བཟོ་དགོས་རེད་ཟེར་ན་rebalance དེ་བྱས་ན་ཨ་ནི་ང་ཚོ་ནད་དང་ན་ཚ་མེད་པ་ཆགས་འགྲོ་གི་རེད་ཟེར་ཡ། ད་Tibetan medicine concept ལབ་དེ་དེ་རེད། ད་བོད་པའི་སྨན་གྱི། ད་བོད་ནང་ཆ་བཞག་པ་ཡིན་ན་ངས་སྨན་པ་བྱས་བྱས་དངོས་སུ་ཕ་གིར་སྨན་པ་བྱས་བྱས་བརྟག་དཔྱད་བྱས་བྱས་ལག་ལེན་བྱེད་ག་དེ་འདྲས་འགྲོ་ཡོད་མ་རེད། ཡིན་ན་ཡང་ངས་བར་སྐབས་གཅིག་ནས་ད་བོད་ནང་ལ་ཡ་འཕྲོད་བསྟེན་གྱི་སྐོར་ལ་སྐད་ཆ་མང་པོ་བཤད་བསྡད་ཀྱི་ཡོད། ད་ཅི་སྔས་མ་ངས་སྐད་ཆ་ཞུས་པ་ནང་བཞིན་བོད་ཀྱི་བཞུགས་པའི་བོད་རིགས་སྤུན་ཟླ་ཚོ་ལ་ཕན་ཐོགས་དགོས་བསམ་པའི་བསམ་པ་དེ་ཡོད་དུས་དེ་བཤད་བསྡད་ཀྱི་ཡོད། དེ་བཤད་པའི་བརྒྱུད་རིམ་གྱི་ནང་ལ་ཁོ་ཚོའི་འཕྲོད་བསྟེན་གྱི་དཀའ་ངལ་དེ་ག་རེ་ཡོད་པ་དེ་ད་ངས་ལོ་བཅུ་གྲངས་གཅིག་ནང་གསལ་པོ་ཞེ་དྲག་ཧ་གོ་གི་འདུག་ཁོ་ཚོའི་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ཟེར་བ་ཡིན་ན་ཟས་སྤྱོད་སྤང་བླང་གི་འགྲོ་སྟངས་དེ་མ་ཤེས་ནས་རེད་བ། ཟས་སྤྱོད་སྤང་བླང་འགྲོ་སྟངས་མ་ཤེས་ནས་དཔེར་ན་ཆ་བཞག་པ་ཡིན་ན་བཟོ་གྲྭའི་ནང་གི་བཟོས་བཞག་པའི་གི་ཆུ་མངར་མོའི་གི་རིགས་མང་པོ་ཤུགས་ཆེན་པོ་འཐུང་ཡག་ད་ག་ནང་བཞིན་ཆང་དང་ཨ་རག་ རག་ལ་སོགས་པ་ཤུགས་ཆེན་པོ་འཐུང་བྱས་མཆིན་པ་དང་མཁྲིས་པ་ལ་སོགས་པ་དེ་གས་ཚང་མ་རྩ་མེད་འགྲོ་ཡག་ད་ག་ནང་བཞིན་ཅིག་མངར་ཆས་ཀྱི་རིགས་ད་བཟོ་གྲྭ་ཁག་ནས་མང་པོ་ཞེ་པོ་ཐོན་ཡོང་གི་ཡོད་རེད་བ། འོ་དེ་འདྲས་ཀྱི་རྫུན་མ་དང་འདྲ་མ་འདྲ་ཏིག་ཏིག་བཏང་ཟ་ཡོང་དུས་མཁལ་མའི་ནང་ལ་རྡོ་བསགས་ཡག་དང་མཁལ་མ་འཕྲོ་བརླག་འགྲོ་ཡག་ལ་སོགས་པ་དེ་འདྲས་ཀྱི་དཀའ་ངལ་མང་པོ་ཡོད་ཡག་དེ་འདྲས་རེད། ལྷག་པར་དུ་སོ་དང་དེ་འདྲས་ཀྱི་འཕྲོད་བསྟེན་དེ་ཚོ་བདག་གཅེས་ཡག་པོ་བྱེད་མ་ཐུབ་ནས་སོ་ན་སོ་དང་སོ་ལམ་སང་བཀོག་རྐྱང་བྱེད་ཡག་བཀོག་ནས་མཇུག་མ་ཨ་ནི་གཅིག་ཌའི་ཇེ་ཤན་རེད། ཕོ་བ་ལ་དཀའ་ངལ་འཕྲད་ཡག་རེད། འཇུ་བྱེད་ཀྱི་དཀའ་ངལ་འཕྲད་ཡག་རེད། འཇུ་བྱེད་དཀའ་ངལ་དེ་བརྒྱུད་ནས་གཟུགས་པོ་སྤྱི་ཡོངས་ཀྱི་འཕྲོད་བསྟེན་ལ་དཀའ་ངལ་འཕྲད་ཡག་དེ་འདྲས་མང་པོ་ཞིག་འདུག་ད་རྒྱ་གར་ནང་ལ་ཆ་བཞག་པ་ཡིན་ན་གནའ་སྔ་མོ་ཡིན་ན་90ཚ་གྲངས་ནང་ནས་ཊི་བི་དེ་བོད་པའི་ནང་ལ་དཀའ་ངལ་ཆེ་ཤོས་དེ་རེད། ཊུ་བར་ཀུ་ལོ་སིས་ཟེར་གྱི་འདུག་བ། གློ་ནད་དེ། ད་ཡིན་ན་ཡང་ཊུ་བར་ཀུ་ལོ་སིས་དྲག་རུ་ཕྱིན་ཡོད། ད་དེང་སང་ག་རེ་ཟེར་ན་མང་ཆེ་ཅིག་ཕོ་བའི་ན་ཚ། ད་བོད་པའི་སྤྱི་ཚོགས་ཅིག་ལ་ཕྱིན་པ་ཡིན་ན་ང་རྒྱ་གར་ནང་སྨན་པ་བྱས་ནས་རྒྱུན་རིང་པོ་བསྡད་དུས་བོད་པའི་སྤྱི་ཚོགས་ནང་ཕྱིན་པའི་རྗེས་ལ་ཕོ་བའི་ན་ཚ་མེད་པ་ཧ་ལམ་ཡོད་མ་རེད། བྱས་ཙང་ཕོ་བའི་ན་ཚ་ཡོང་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ན་རྒྱ་གར་ནང་ལ་ཡ་ད་འཕྲོད་བསྟེན་ཡག་པོ་ཡོད་མ་རེད། ཕོ་གཅིག་ག་ཚོད་རེད། ཁ་ལག་དང་དེ་འདྲ་ཟེར་བ་ན་གཙང་མ་ཡོད་མ་རེད། ཁ་ལག་གཙང་མ་དེ་འདྲ་མེད་པའི་རྒྱུ་མཚན་རེད། ད་ག་ནང་བཞིན་གཅིག་ང་ཚོ་སྨན་སྣ་ལ་སོགས་པ་རེད། རྙིང་པ་ལ་སོགས་པ་རེད། མང་པོ་ཟས་པའི་རྒྱུ་མཚན་ལ་བལྟས་ནས་ཁོག་པའི་ནང་ལ་ཡང་ཕོ་བའི་ནང་ལ་ད་ངས་ཉམས་ཞིབ་མང་པོ་བྱས་པའི་བརྒྱུད་རིམ་ནང་ལ་ག་རེ་འདུག་ཞུས་པ་ཡིན་ན་ཕོ་བའི་ནང་ལ་བོད་པའི་ཕོ་བ་ན་ཚ་གི་མང་ཆེ་གཅིག་ལ་ཡང་ཨ་ནི་H. pylori ཟེར་ཡག་གི་ནད་འབུ་དེ་རེད་བ། ང་ཚོ་ཡིན་ན་སྲིན། ཕོ་སྲིན། ཕོ་སྲིན་གྱི་དཀའ་ངལ་དེ་ཆགས་ནས་ཨ་ནི་རྗེས་ལ་སྡུག་རུ་སྡུག་རུ་ཕྱིན་ནས་དཔེ་མ་སྲིད་པའི་མང་པོ་འདུག་ད་དེ་འདྲའི་འདྲ་པོ་ཆ་བཞག་པ་ཡིན་ན་ཁྱེད་རང་གི་ཕོ་སྲིན་དེ་H. pylori ཡོད་པ་དེ་ཧ་གོ་བ་ཡིན་ན་དེ་ལ་ཡང་ཕྱི་ལུགས་ཀྱི་སྨན་བཅོས་བདུན་ཕྲག་གཉིས་བྱས་པ་ཡིན་ན་གཙང་མ་ཆགས་འགྲོ་གི་རེད། ཡིན་ན་ཡང་དེའི་རྗེས་ལ་ཡང་ཕོ་བའི་ན་ཚ་དྲག་ཡོད་པ་དྲག་ཡོད་མ་རེད། དེའི་རྗེས་ལ་བུད་མེད་ཟ་གི་ཡིན་ན་གཙང་མ་གཙང་རྐྱང་ཆགས་འགྲོ་གི་རེད། ང་དེ་འདྲ་གི་ནད་པ་མང་པོ་ཡོད། བྱས་དུས་ཙམ་པ་རྒྱ་གར་ནང་ད་ག་ནང་བཞིན་མེ་ལེ་རི་ཡ་གི་ན་ཚ་རེད། རེད་བ། ད་ག་ནང་བཞིན་ཌེང་གུ་ཟེར་ད་དེ་ཚོ་ཚང་མ་གཙང་སྦྲ་འཕྲོད་བསྟེན་ཡག་པོ་མ་བྱུང་བའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད། ཆུ་དང་ཁོར་ཡུག་ལ་སོགས་པ་རེད་བ། དེ་རེད། ད་ཨ་རིའི་ནང་ལ་བོད་པ་ཚོ་ལ་དཀའ་ངལ་ག་རེ་ཡོད་རེད་ཟེར་ན་ད་ཅིའི་གོང་གི་དཀའ་ངལ་དེ་ཞེ་དྲག་ཡོད་མ་རེད། ཟ་སྟངས་ཤེས་ཀྱི་ཡོད་རེད། སོ་སོ་གི་ནོར་བ་ཟ་ན་མ་གཏོགས། ད་ག་ནང་བཞིན་ལུང་པའི་གི་གཙང་སྦྲ་འཕྲོད་བསྟེན་ཡག་པོ་རེད། ཁོར་ཡུག་དེ་ཚོ་གཙང་མ་རེད། ཡིན་ནའི་ཨ་རིའི་ནང་ལ་དཀའ་ངལ་ཆེ་ཤོས་ག་རེ་ཟེར་ན་ལས་ཀ་དང་འབྲེལ་བ་ཡོད་པའི་གི་ད་injuries ཟེར་བ། Work related injuries ལབ་ཀྱི་འདུག་བ། ཨིན་ཇི་ནང་ལས་ཀ་དང་འབྲེལ་བ་ཡོད་པའི་གི་ད་དཀའ་ངལ། དཔེར་ན་ཆ་བཞག་ན་སྤུ་གུ་ལྟ་མཁན་ཚོ་ལ་ཡིན་པ་ཡིན་ན་དཔུང་པ་རྩ་ཆུད་བསྡད་ཡག་རེད། དཔུང་པ་ལ་ན་ཚ་བཏང་ཡག་རེད། ལག་པ་ལ་ན་ཚ་བཏང་ཡག་རེད། སྐེད་པ་ལ་ན་ཚ་བཏང་ཡག་རེད། ད་ག་ནང་བཞིན་མགྲོན་ཁང་དང་དེ་འདྲ་ལ་ཡང་ད་ཅིག་housekeeping བྱེད་བསྡད་མཁན་དེ་ཚོ་ནི་ཅ་ལག་ལྗིད་ཁོག་ལྗིད་པོ་ཡར་མར་བཀྱགས་ནས་ཡང་སྐེད་པ་དང་དཔུང་པ་དང་དེ་ཚོ་ནད་པ་བྱས། ད་ག་ནང་བཞིན་མོ་ཊ་བཏང་བསྡད་མཁན། ཨུ་བར་དང་ཊེག་སི་བཏང་བསྡད་མཁན་དེ་ཚོ་ཡིན་ན་རྒྱུན་རིང་པོ་མོ་ཊའི་ནང་བསྡད་ཡོང་དུས་སྐེད་པ་ནད་པ་ཆགས་བསྡད་ཡག་ད་དེ་འདྲ་དཔེ་མང་པོ་ཡོད་རེད། ཨ་ནི་ད་དེ་ཙམ་མ་ཡིན་པ་སེམས་ཁམས་ཀྱི་ཐོག་ནས་ཨ་རི་གི་ལུང་པ་དེ་ད་བྲེལ་བ་ཚ་པོ་རེད། འགྲན་རྩོད་ཆེན་པོ་རེད། ལས་ཀ་ག་རེ་ཡིན་ནའི་competition བྲེལ་བ་ཚ་པོ། Stressful ཟེར་གྱི་འདུག་ཨ་ཨིན་ཇི་ནང་། དེ་འདྲའི་གི་རྐྱེན་བྱས་བྱས་སེམས་ཁམས་ཀྱི་ཐོག་ལ་དཀའ་ངལ་འཕྲད་བསྡད་པ་ལོ་ཆུང་ངུའི་ནང་ལ་དཔེ་མང་པོ་འདུག་གྲོགས་པོ་མེད་པ། ཁེར་རྐྱང་གྲོགས་པོ་མེད་པའི་གི་ཨ་ནི་སེམས་ཁྲལ། ཨ་ནི་གཅིག་སོ་སོའི་གྲོགས་པོ་གྲོགས་མོ་ཆགས་མ་ཆགས་ཀྱི་སེམས་ཁྲལ། ཨ་ནི་མི་མཉམ་དུ་འགྲན་རྩོད་ཀྱི་སེམས་ཁྲལ། དེ་འདྲའི་གི་ག་ད་སེམས་དེ་ལ་ཡ་ཞེ་པོ་ཅིག་བསྡད་ཡོད་དུས་སེམས་ཁམས་ཀྱི་ནད་པ་དེ་ཨ་རིའི་ནང་ལ་ཤུགས་ཆེ་འདུག་དངོས་གནས་བྱས་ན་བོད་དང་རྒྱ་གར་ཡོང་དགོས་དཀའ་ངལ་ཆེ་ཡོད་རེད་བ། ཡིན་ནའི་ཨ་རིའི་ནང་ལ་སྤྱི་ཚོགས་ཀྱི་རྐྱེན་བྱས་ནས་སེམས་ཁམས་ནད་པ་བོད་པ་མང་པོ་ཞིག་ཡོང་བསྡད་ཀྱི་འདུག་བོད་སྨན་འདི་སྤྱི་བཏང་ང་ཚོ་ད་བོད་སྨན་འདི་གསུངས་ནས་བྱས་ནས་ལོ་ངོ་སྐབས་རེ་སྐབས་རེ་ང་ཚོ་གྲ་རྒྱས་པ་བཤད་ཡོང་དུས་ལོ་ཁྲི་གི་སྐད་ཆ་བཤད་དགོས་རེད། ཡིན་ན་གང་ལྟར་ལོ་2000གཡས་གཡོན་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཆགས་ཡིན་པའི་ནང་ལ་ཡ་ད་དེ་འདྲའི་དུས་ཚོད་ལ་ཡ་ད་གང་ལྟར་དུས་ཚོད་མང་པོ་ཕྱིན་ཚར་དུས་ད་དེ་འདྲའི་དུས་ཚོད་ལ་ན་ཚ་ག་འདྲ་ཞིག་ཕན་གྱི་རེད་ཟེར་ཡ་དེ་ཡིན་དུས། ཨ་ནི་དེ་འདྲའི་དུས་ཚོད་ལ་ཡིན་ན་ཡ་ད་ང་ཚོ་ཅིག་ཕྱི་ལུགས་ཀྱི་སྨན་གྱིས་དེ་ཙམ་ནུས་པ་མ་ཐོན་པ་ལ་ཡང་བོད་སྨན་གྱི་ཐོག་ནས་ནུས་པ་ཐོན་བསྡད་པའི་ན་ཚ་མང་པོ་ཞེ་དྲག་ཡོད་བསྡད་པ། དེ་ནས་ངས་དཔེ་མཚོན་ཅིག་ཞུས་པ་ཡིན་ན། དཔེར་ན་ང་ཚོའི་སེམས་ཁམས་དང་འབྲེལ་བ་ཡོད་པ། ད་ང་ཚོའི་བོད་སྨན་གྱི་ཐོག་ནས་སེམས་ཁམས་དེ་ཕལ་ཆེར་ཅིག་རླུང་ཁམས་དང་འབྲེལ་བ་ཡོད་པ་ཤེས་ཀྱི་རེད། རླུང་སེམས་གཉིས་དེ་ངོ་བོ་དབྱེར་མེད་ཟེར་གྱི་ཡོད་རེད་བ། གལ་སྲིད་རླུང་ཁམས་ལ་ཡང་སྨན་བཅོས་བྱས་པ་ཡིན་ན་སེམས་ཁམས་ལ་ཕན་ཐོགས་ཡོད་བསྡད་པ། ད་ད་ག་ནང་བཞིན་སེམས་ཁམས་དང་འབྲེལ་བ་ཡོད་པའི་རྩ་དཀར་གྱི་ན་ཚ། ད་དཔེར་ན་ཆ་བཞག་ན་རྒན་གོག་ལ་ཡ་རླུང་ཁམས་ཀྱི་རྐྱེན་བྱས་བྱས་ག་ལེ་ག་ལེ་Parkinson's disease ཟེར་ཡ་དེ་འདྲ་རྩ་དཀར་གྱི་ཅིག་འདར་ཡག་ལ་སོགས་པ་དེ་འདྲ་གི་རིགས་ཡོད་པ་དེ་ཚོ་ལ་དཔེ་མ་སྲིད་པའི་ཕན་ཐོགས་ཡོད་པ་རེད། ད་ག་ནང་བཞིན་GI གི་ན་ཚ་རེད་བ། ང་ཚོ་GI ཟེར་ལབ་པ་ཡིན་ན་ད་ང་ཚོ་འཇུ་བྱེད་ཀྱི་ཁོངས་གཏོགས་རེད་བ། Gastrointestinal ཟེར་བ་དེ་འདྲས་ཀྱི་ཅིག་ཕོ་བའི་ན་ཚ་རེད། འཇུ་བྱེད་ཀྱི་ན་ཚ་དེ་འདྲས་ལ་ཡ་ཕྱི་ལུགས་ཀྱི་སྐབས་རེ་སྐབས་རེ་སྨན་དེ་ཙམ་མེད་བསྡད་པ་དེ་འདྲས་ལ་ཡ་ང་ཚོ་གི་ཕན་ཐོགས་ཆེན་པོ་ཡོད་བསྡད་པ་རེད། བྱས་ཙང་ད་ད་རེས་དུས་ཚོད་ཀྱི་རྐྱེན་པས་མང་པོ་མང་པོ་ཞུ་མ་དགོས་བྱས་དཔེ་མཚོན་ཙམ་ཞུས་ན་དེ་འདྲས་རེད། འདི་མ་ཡིན་པའི་ད་ང་ཚོ་ཅིག་ན་ཚ་རིགས་མང་པོ་ཅིག་ལ་ཡང་སྨན་བཅོས་བྱས་བསྡད་ཀྱི་ཡོད་རེད། དེ་རེད། ཡིན་ན་ཡང་ད་ད་ཅི་ངས་ཞུས་པ་ནང་བཞིན་རེད། བོད་ཀྱི་གསོ་བ་རིག་པ་དེ་བོད་ཀྱི་ས་གནས་ས་ཐོག་ད་ག་རང་བྱུང་བསྡད་པའི་བོད་རང་གི་གསོ་བ་རིག་པ་ཅིག་རེད། ད་ལྟ་ཡིན་ནའི་མི་ལོ་2000ཙམ་ཅིག་ནང་ལ་མར་འདུག་བྱས་ནས་ཉམས་ལེན་བྱས་ནས་ཡོང་གི་ཡོད་རེད། ད་ལྟ་ཡིན་ནའི་ཕན་ཐོགས་ཆེན་པོ་ཡོད་བསྡད་པ་དང་འཛམ་བུ་གླིང་གི་ད་གང་ལྟར་ཉམ་ཐག་པའི་འགྲོ་བ་ནད་པ་ལ་ཡང་ཕན་ཐོགས་རྒྱ་ཆེན་པོ་སྒྲུབ་བསྡད་མཁན་གྱི་གསོ་བ་རིག་པ་དེ་འདྲ་ཅིག་རེད། ཡིན་ན་ཡང་དེ་འདྲའི་དུས་ཚོད་ལ་ང་ཚོ་ལོ་ཆུང་ང་ཚང་མས་ཤེས་དགོས་ཡ་གཅིག་ག་རེ་ཟེར་ན་བོད་ཀྱི་གསོ་བ་རིག་པ་འདི་ད་ཉེན་ཁ་ཆེན་པོ་ཅིག་ནང་སླེབས་བསྡད་པ་དེ་ང་ཚོ་ཚང་མས་མཁྱེན་དགོས་ཀྱི་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་རྒྱ་གར་ནང་ལ་ཆ་བཞག་པ་ཡིན་ན་བོད་ཀྱི་གསོ་བ་རིག་པ་འདི་ཨ་ནི་ཨ་ཡུར་ཝེ་དིག་གི་སྡེ་ཚན་གྱི་འོག་ལ་བཅུག་ནས་བོད་ཟེར་ཡ་གི་ཐ་སྙད་དེ་ཁོ་རང་བཀོག་ནས་གསོ་བ་རིག་པ་བྱས་ནས་བྲིས་ནས་དེབ་སྐྱེལ་བྱས་བཞག་ཡོད་རེད། རྣམ་པ་ཚོ་མང་པོ་ཅིག་དགའ་གི་ཡོད་རེད། རྒྱ་གར་ནང་དེབ་སྐྱེལ་བྱས་ན་ཡག་པོ་རེད་བ། འདི་ལི་ག་ལའིཛ་ཆགས་རེད་བ། བེད་སྤྱོད་བྱེད་ཡ་ཡོད་རེད་བ། པེ་ཤག་རག་གི་རེད་བ་ཟེར་ལབ་དགོས་རེད། ཡིན་ན་ཡང་དེའི་རྒྱབ་ལོགས་ཀྱི་གནས་ཚུལ་དེ་ལ་བལྟས་པ་ཡིན་ན་དེབ་སྐྱེལ་བྱེད་པའི་ཁ་ཐུག་ལོ་རྒྱུས་བླུག་དགོས་རེད། ལོ་རྒྱུས་བླུག་པའི་ཁ་ཐུག་ལ་Indian System Medicine གི་འོག་ལ་ཡང་དེབ་སྐྱེལ་བྱས་ཡོང་དུས་བོད་ཟེར་ཡ་དེ་རྩ་དགོངས་ནས་དེའི་མགོ་དེ་ནས་བཀོག་བཞག་དུས་དེ་འདྲ་ནས་བརྩིས་པའི་ལོ་100་200་300གི་རྗེས་ལ་མི་གཅིག་གིས་བལྟས་པ་ཡིན་ན་དེ་བོད་ཀྱི་གསོ་བ་རིག་པ་ཡིན་པ་འདྲ་པོ་ཅིག་ཆགས་ཀྱི་ཡོད་མ་རེད། བྱས་ཙང་གསོ་བ་རིག་པའི་གི་བདག་དབང་དེ་ཤོར་འགྲོ་ཡ་ཉེན་ཁར་སླེབས་དུས་དེ་ཚོ་མཁྱེན་པ་བྱེད་དགོས་པ་དཔེ་གལ་ཆེན་པོ་རེད་ཟེར་ནས་རྣམ་པ་ཚོར་དེ་ཞུ་གི་ཡོད། ད་ང་ཚོ་འཕྲོད་བསྟེན་གྱི་ལས་ཀ་བྱས་ཡོང་པའི་ཁ་ཐུག་ལ་ཡ་མི་ཟེར་ཡ་དེ་ལ་ཡ་ད་གང་ལྟར་ལུས་ཁམས་གཅིག་པོ་གི་ཐོག་ནས་གཅེས་སྐྱོང་བྱེད་པ་མ་ཡིན་པ་སེམས་ཁམས་ཀྱི་ཐོག་ནས་གཅེས་སྐྱོང་དགོས་ཀྱི་ཡོད་རེད། ལུས་སེམས་གཉིས་ལ་ཡ་གཅེས་སྐྱོང་བྱུང་བ་ཡིན་ན་ན་ཚ་ག་འདྲས་ཅིག་ནས་དྲག་ཡ་ལ་ཡ་ཕན་ཐོགས་དཔེ་མ་སྲིད་པའི་ཆེན་པོ་ཡོད་བསྡད་པ་རེད། དེ་བྱེད་དུས་ཙམ་པ་ང་རང་ཚོ་དེ་འདྲ་ཕྱི་རྒྱལ་གྱི་ནང་ལ་ཡ་ད་ནར་སི་ཟེར་བ་ད་གང་ལྟར་ཅིག་སྨན་ཞབས་པ་རེད། ད་ག་ནང་བཞིན་སྨན་པ་རེད། འཕྲོད་བསྟེན་གྱི་ཐོག་ལས་ཀ་བྱེད་མཁན་རབ་དང་རིམ་པ་ལོ་ཆུང་བའི་ནང་ལ་མང་པོ་ཐོན་ཡོང་གི་ཡོད་རེད། དཔེ་མ་སྲིད་པའི་ཡག་པོ་རེད། དེ་འདྲ་ཡིན་ན་ནིའུ་ཡོག་ལ་མི་500་དེ་འདྲའི་ནར་སི་ཨེ་སོ་སི་ཨེ་ཤན་དེ་འདྲ་ཡོད་རེད་ཟེར་ནས་གོ་བྱུང་། ང་ངོ་ཤེས་པ་མང་པོ་ཡོད། ད་ག་ནང་བཞིན་ད་དུང་ཡིན་ན་ཡང་ཐོན་ཡོང་གི་ཡོད་རེད། དེ་ཐོན་ཡོང་པའི་ཁ་ཐུག་ལ་ཁྱེད་རང་ཚོ་ལ་ཐུན་མོང་མ་ཡིན་པའི་ནུས་པ་དེ་ག་རེ་ཡོད་རེད་ཟེར་ན། ང་རང་ཚོ་སྐྱེས་ཡོང་དུས་ནས་བོད་མི་རིགས་ཟེར་ཡ་དེ་ལ་རང་ཆས་ལ་ཡ་ད་སྐྱེས་ཚར་ཙ་ནས་ད་གང་ལྟར་ལོ་གཅིག་གཉིས་ཕྱིན་མ་ཕྱིན་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་མ་ཎི་ཡིག་དྲུག་བགྲང་མཁན་གྱི་མི་རིགས་ཅིག་ཡིན་དུས་འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ་སྙིང་རྗེ་གི་རང་གཟུགས་རེད། བྱས་ཙང་ང་ཚོ་ལ་ཡ་བྱམས་པ་དང་སྙིང་རྗེ་བརྩེ་བ་ཟེར་ཡ་དེ་ད་ང་ཚོ་སྤུ་གུ་ཆུང་ཆུང་ནས་ཕ་མ་རེད་དགེ་རྒན་རེད་འདུག་སེ་བསླབ་བཞག་པ་ཅིག་ཡིན་དུས་དེ་གས་ཁྱེད་རང་ཚོས་ཉི་མ་ཉི་མ་ལས་ཀ་བྱེད་པའི་ནང་ལ་ཕར་ད་ཡུ་ཊི་ལའི་ཛི་ཟེར་གྱི་འདུག་བ། བེད་སྤྱོད་བྱེད་ཐུབ་ན་ཁྱེད་རང་ཚོས་དེ་འདྲ་བྱས་པའི་ལས་ཀ་དེ་ནུས་པ་དམིགས་བསལ་ཅིག་ཐོན་ཡ་ཡིན་པ་དེ་100%་རེད། ཕྱི་རྒྱལ་ལ་དེ་འདྲ་དཀའ་ངལ་ཆེ་ཤོས་ཅིག་ག་རེ་ཟེར་ན་བྱམས་པ་དང་བརྩེ་བས་ཕུང་བསྡད་པའི་སྤྱི་ཚོགས་ཤིག་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་ཁོང་ཚོ་ལ་ཡོད་རེད། Policies and ethics ཟེར་མང་པོ་ཞེ་དྲག་ཡོད་རེད། དེ་གས་ཚང་མ་ཁྲིམས་ཀྱིས་ཚུར་བསྡམས་བཞག་པ་ཅིག་རེད་མ་གཏོགས་དོན་དམ་པའི་སེམས་གཏིང་དེ་ནས་བྱམས་པ་དང་སྙིང་རྗེ་བརྩེ་བ་ཟེར་ཡ་དེ་དཔེ་མ་སྲིད་པའི་ཁག་པོ་རེད། དེ་མེད་དུས་ཙམ་པ་ཨ་ནི་ནད་པ་མང་པོ་ཅིག་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ཁྱེད་རང་ཚོ་དེ་གས་ཨ་ནི་བོད་པའི་ཆོས་དང་རིག་གཞུང་ལ་ཕྲ་ལ་ཕྲན་བུ་སྦྱངས་པ་བྱས་བྱས་མ་འོངས་པ་ཨ་ནི་ཨིན་ཊི་གྷི་རེ་ཊི་རེད་བ། མཉམ་དུ་ཚུར་དེང་དུས་ཀྱི་ཤེས་ཡོན་དང་མཉམ་དུ་ཚུར་བསྡུར་བྱས་བྱས་ན་ཁྱེད་རང་ཚོ་ད་འདྲ་འདྲའི་ནང་ནས་མ་འདྲ་བ་ཅིག་ཐུན་མོང་མ་ཡིན་པ་ཅིག་གཞན་སེམས་ཅན་ལ་ཕན་ཐོགས་པ་དེ་འདྲ་འབྱུང་གི་རེད། དེ་གསོ་བ་རིག་པའི་ནང་ག་རེ་གསུངས་ཡོད་རེད་ཟེར་ན། སྨན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ། འཇུག་པ་བསྔགས་པར་ལྟ་ཞིང་འཁོན་འཛིན་མེད། དེ་ལྡན་གསོ་ལ་ཚོགས་མང་གྲོགས་སུ་འགྱུར་ཟེར། དེ་འདྲ་ཅིག་བྱེད་ཐུབ་པ་ཡིན་ན་ཁྱེད་རང་གི་ལས་ཀ་དེ་ཡག་པོ་ཡོང་གི་རེད། ནད་པ་ལ་གསོ་སླ་པོ་ཡོང་གི་རེད། ཁྱེད་རང་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་གང་ལྟར་ག་རེ་ཟེར་དགོས་རེད། གྲོགས་དང་འཕྲིན་ལས་ཟེར་ནའི་རེད། བྱ་བ་ལམ་འགྲོ་ཟེར་ནའི་རེད། ཁྱེད་རང་ལ་མཚན་དང་སྙན་གྲགས་ཟེར་ནའི་ཚང་མ་དེ་ནས་ཡོང་གི་རེད་གསུངས་ཡོད་རེད། བྱས་ཙང་དེ་རྣམ་པ་ཚོ་ཐུགས་ལ་བཞག་དགོས་གལ་ཆེན་པོ་གཅིག་དང་། ད་ལྷག་པར་དུ་ད་རེས་ངས་མཐའ་མ་དེ་ལ་ཞུ་འདོད་ཅིག་ད་ལྟ་ཁྱེད་རང་ཚོ་ཁམས་བཟང་ཚོགས་པ་འདྲ་བོ་ཆ་བཞག་པ་ཡིན་ན་ངས་དཔེ་མ་སྲིད་པའི་ཅིག་གི་སེམས་གཏིང་ནས་ཁྱེད་རང་ཚོ་ལ་གུས་ཞབས་དང་ཁྱེད་རང་ཚོ་ལ་རྒྱབ་སྐྱོར་ཡོད། གང་ཡིན་ཟེར་ན་ཁྱེད་རང་ཚོ་ཚང་མ་ལོ་ཆུང་བ་ཅིག་རེད་ཤག་དེའི་ནང་ནས་དངོས་གནས་དྲང་གནས་ཅིག་ད་གང་ལྟར་བོད་མི་རིགས་ཀྱི་སྤྱི་ཚོགས་ཀྱི་ནང་ལ་ཡང་སོ་སོའི་ནུས་པ་བཏོན་བྱས་རེད་བ། ང་ཚོ་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ཡོད་དོ་ཅོག་ཐ་ན་ཧི་མ་ལ་ཡའི་རི་རྒྱུད་ཀྱི་རྒན་འཁོགས་དེ་འདྲ་ཡིན་ནའི་རེད། ཡང་དཀའ་ངལ་འཕྲད་བསྡད་པ་སྨན་གྱི་ཐོག་ལ་དཀའ་ངལ་འཕྲད་དེ་འདྲ་མང་པོ་ལ་ཡང་རྒྱབ་སྐྱོར་བྱས་བྱས་དེ་འདྲའི་ཁྱེད་རང་ཚོ་བསམ་པ་དང་ཀུན་སློང་རེ་བ་དཔེ་མ་སྲིད་པའི་བཟང་པོ་འདུག་ངས་དུས་དང་རྣམ་པ་ཀུན་ཏུ་རྣམ་པ་ཚོ་ལ་རྒྱབ་སྐྱོར་ཡོད་ལ། དེའི་ནང་ལ་ཡོད་པའི་ད་ཅིག་ང་རང་ཚོའི་རྒྱ་ཆེའི་མི་མང་ཚོས་ནས་ཁོང་ཚོ་ལ་ཡང་རྒྱབ་སྐྱོར་མཐའ་གཅིག་ཏུ་གནང་དགོས་གལ་ཆེན་པོ་འདུག་ལོ་ཆུང་བ་ཚོས་དངོས་གནས་ལྷག་བསམ་རྣམ་དག་གི་ལས་ཀ་བྱས་ཡོང་དུས་ང་ཚོ་ཚང་མས་དེ་ལ་ཡང་ཨ་ནི་ཅིག་རྒྱབ་སྐྱོར་གནང་དགོས་ཡ་དང་ང་རང་ངོས་ནས་རྒྱབ་སྐྱོར་ཞུ་གི་ཡིན། ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ།